ཚང་མ་འཚམས་འདྲི་ལེགས། ད་ཧ་མ་ས་དེ་རིང་ངེད་ཀྱི་ལྟད་མོ་དེ་ག་ཅིག་བཟོ་རུང་རྒྱུ་མཚན་དེ་ང་རང་མགོ་ཚོས་མ་སོང་ར། ཡིན་པ་ཡིན་ནའི་ད་ད་བར་ཞིག་བཟོ་ཤོག་དྲན་སོང་། ཁྱེད་ཚོས་འདི་སྐད་ཆ་རུ་བཤད་མ་རེད། ཨ་ནི་འདི་ལ་འོ་དྲན་ཟེར། ད་སྙིང་རྗེ། མི་མང་པོ་ཅིག་ད་ཌི་སི་པོའིན་ཊི་ཆགས་བསྡད་ཤག་ཨ་ནི་བུ་ཡ་རབས་ཀྱི་འགྲམ་ལ་འདི་གམ་ཨེགས་པེག་བྱེད་མེད། འདི་གམ་ཨེགས་པེག་བྱེད་མེད་ལབ་མི་འདུག་ཨ་ནི་ཁོང་ཚོ་ལ་ག་ལབ་ཡིན་ལབ་ན། དགོངས་པ་མ་ཚོམ་ལབ། ད་འདི་ངས་ཅིག་འདི་མ་རེད། ད་ག་ལེ་རེད། ཡ་ད་འདི་ཀོན་ཊེན་ཊི་འདི་འགྲོ་ཡིན་ཟེར། ཨེགས་ཊ੍ރིམ་འགྲོ་ཡིན་ཟེར་ཡ། ཁྱེད་ཚོ་དགོངས་དག་ལབ་ཡིན་ཟེར་ཚང་མ་ལ། བུ་ཡ་རབས་ཀྱི་འདི་འདྲའི་ནམ་ཡང་བྱེད་ཀྱི་མ་རེད། ཁྱོད་རང་ཚོ་གི་བསམ་རྒྱུ་བྱོས་ར། བུ་ཡ་རབས་ད་ག་རང་པོ་ཊྲེ་བྱེད་ཀྱི་ཐབས་ཤེས་བྱས་ཡིན། ཨ་ནི་འོན་ཏེ་ལབ་དགོས་དྲན་སོང་། སྙིང་རྗེ་མང་པོ་ཅིག་འདི་ཆ་དེ། པ་ར་ལ་འདི་ལས་བཟོ་ང་རང་ཡང་བེད་ཁོ་ར་ནེ་གེ་ཊིབ་ཨེ་ནར་ཇི་ལས་མང་དྲགས་རོ། ཨ་ནི་འདི་རུ་སླེབས་སོང་། ཨོ་ཚང་མ་འཚམས་འདྲི་ལེགས། ད་དེ་རིང་འདི་ལབ་དྲན་སོང་། ག་ལེ་རེད། འདི་ལབ་རེད་ཟེར། ད་དེང་སང་ད་འདི་རུ་ཆ་དེ་ཤེས་ག་ལེ་རེད། ངེད་ཀྱི་ལྟད་མོ་ཚང་མ་མི་འདུག་ཅིག་བེད་ཁོ་ར་ནེ་གེ་ཊིབ་རིགས་ལ་འགྲོ་ཡས་བྱོས། ཚང་མ་དེ་ནེ་གེ་ཊིབ་རིགས་ལ་འགྲོ་ཡས་བྱོས། དེ་ཁ་ལོ་ར་ག་ཕྱིན་ལ་ན་ད། གཙོ་བོ་དེ་ད་འདི་ནས་སི་ཊར་ཊི་བྱས་ཡ་བྱོས་ག་ལེ་རེད། གཙོ་བོ་དེ་འདི་སི་ཊར་ཊི་བྱས་ཡ་བྱོས་ག་ལེ་རེད། མི་གཅིག་ཧེ་ཊར་གཅིག་ང་ལ་རི་པ་ལའི་སླེབས་རེད། ཨ་ནི་ཧེ་ཊར་གཅིག་ད་ང་ལ་ཕོ་སུ་དོག་པོ་འགྲོ་ཟེར་རོ། ཨ་ནི་ངེད་ཀྱིས་ད་ཁོ་ལ་ལན་འགྲོ་རྒྱག་ཨ་ནི་ཅིག་ལྟད་མོ་གཅིག་བཟོས་རོ། གཉིས་པ་གསུམ་པ་དེ་བེད་ཁོ་ར་ཕོ་ལོ་སུཊ་ལས་ཡོད། ཨ་ནི་རང་བཞིན་གྱི་ཨེ་འདྲ་ཆགས་འགྲོ་ཡ་བྱོས། ལྟད་མོ་ཚང་མ་མི་འདུག་བེད་ནེ་གེ་ཊིབ་རིགས་ལ་བྱས་ཡ་བྱོས། ཨ་ནི་ལྟད་མོ་འདི་བཟོས་ནས་གཞན་པ་དེ་ཕྱི་ཐང་དེ་ཁ་ལོ་ད་ཁྱད་པར་རོ་ད་དམིགས་བསལ་འགྲོ་གི་མ་རེད་དྲན་སོང་། ཡིན་པ་ཡིན་ནའི་དངོས་གནས་ཁོ་རང་ང་རང་གི་ད་འདུག་སྟ་ར་ང་རང་བེད་ཁོ་རང་ད་ང་བེད་ནོར་མལ་ཆགས་ཚར་ད། འདུག་སྟ་ར་ངེད་ཀྱི་ལྟད་མོ་བཟོ་རྒྱུ་ཆ་ཚང་མི་འདུག་ནེ་གེ་ཊིབ་ཨིམ་པེག་ཅིག་སླེབས་འདུག་ཚང་མ་ལ་ཡ། ཨ་ནི་ཚང་མ་ལ་དགོངས་པ་མ་ཚོམ་ལ་སྙིང་རྗེ། ཁོང་ཚོའི་སེམས་པ་འགྲོ་སྐྱོ། ཨ་ནི་བུ་ཡ་རབས་ཨེ་རོ་གེན་ཊི་དང་འདི་ཚོ་མཐོང་ཡོད་ན་དགོངས་དག་ལབ་ཡ་རོ། དངོས་གནས་དང་པོ་ལེགས་འདུག It's easier said than done མ་རེད། ག་ཅི་ལབ་ན་ཧེ་ཊར་གྱི་རི་པ་ལའི་སླེབས་དུས་མི་འདུག་བེད་ཁོ་རང་ཡ་མེད་བཏང་ཡ་ཟོ། ལས་ད་ལས་ལོག་ད་ཡིན་པ་ནས་ད་བྱིན་ནས་སྟོན་ཡ་དེ་ཏིས་ཁག་པོ་འདུག་ང་འགྲོ་ཡིན་ན་ད་ལྟ་བུ་དེ་ཧེ་ཊར་ལ་ཌིལ་འགྲོ་བྱིན་ནས་སླེབས་དེ་ཡིན་པ། དངོས་གནས་ཁོ་རང་ཁོང་ཚོ་ཡ་མེད་བཏང་ཡ་རེད་འདུག་ང་ཚོ་ང་ལ་དགའ་ཉེ་མང་ཡོད་རེད། ཉེ་མང་ཡོད། ད་ད་ལྟ་ལྟ་ར་འདུག་ལྟ་དུས་སྙིང་རྗེ་ཚང་མ་ཡོད་དུས་དྲན་དུས་ཡོད། ཁོ་ཚོ་བེད་འདུག་བསམ་བློ་ན་བུ་སུ་དོག་པོ་ཆགས་བསྡད་ཤག་ལབ་ཡ་འདི་འདྲ་དྲན་སྲིད་ཀྱི་ཡོད་མི་འདྲ། འདི་དྲན་སྲིད་ཀྱི་ཡོད་ཀྱི་རེད་མི་འདྲ་ཁ་ཤས་ཀྱི་ཡོད། ད་བུ་ཡ་རབས་བེད་གོ་དེང་སང་ད་བེད་གོ་འདི་རེད་ཤི། ད་ཊོག་སིག་ཆགས་བསྡད་ཤག་ལབ་ཡ་ཅོ་ཡ། ཊོག་སིག་མའིན་ཌི་ཆགས་བསྡད་ཤག་ལབ་ཡ་ཅོ། འདི་ཚང་མ་དངོས་གནས་བདེན་པ་རེད། ད་ག་ཅི་ལབ་ན་ངེད་ཀྱི་ནེ་གེ་ཊིབ་གཅིག་ལ་ངེད་ཀྱི་རི་ཨེག་བྱེད་རོགས། འདི་ནས་བེད་ཁོ་ར་བསམ་བློ་ག་རེ་བཏང་ནེ་གེ་ཊི་བི་ཊི་ཁ་ནེ་གེ་ཊིབ་སྒང་འགྲོ་ཡ་ཅོ་ཚང་མ་མི་འདུག་འོན་ཏེ་གི་ད་ལྟད་མོ་ཚང་མ་འདི་ཆ་ཡིན་ན་ཁོང་ཚོ་ལ་དགོངས་པ་མ་ཚོམ་ལབ་ཡ་རོ། ང་རང་གི་ད་ང་རང་རི་གུ་རུབ་བྱེད་རོ། ང་རང་རི་གུ་རུབ་བྱེད། ཨ་ནི་དུས་ངེད་ཀྱི་ལྟ་རོ། དངོས་གནས་ཁོ་རང་ངེད་ཀྱི་བྱེད་ཀྱི་འདུག་འགྲིག་མི་འདུག་རོ། ཚང་མ་ལ་དགོངས་དག་ལབ་ཡིན། ད་ལོས་མང་པོ་དགོངས་དག་ལབ་ཡིན། ཚང་མ་ལ་དགོངས་དག་ད་ད་ནས་བཟུང་ངས་རི་པ་ལའི་ཁ་ཧེ་ཊར་ལ་རི་པ་ལའི་སྤྲད་མ་རེད། ག་རེ་ཀུ་ཆི་ཚིག་སྡུག་ཅག་མ་ལབ་ཀྱི་ཐབས་ཤེས་བྱེད་དགོས། ཚང་མ་ལ་དངོས་གནས་ཁོ་རང་ད་ང་ལེ་སན་ལརན། ལེ་སན་དཔེ་ཡག་པོ་ལརན་ཆགས་སོང་། Life is all about lesson ར། ད་ང་ཚོ་མི་ཚེ་འདི་ཚང་མ་སྦྱང་ཡག་གི་གཅིག་ར། ཅ་ལག་ཅིག་མ་རེད། མི་ཚེ་ན་ད་ག་རེ་ཡིན་ནའི་ད་བྱུང་གི་འདི་སོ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 ་ཤེས་ན་ཁེ་བཟང་ར། འོན་ཏེ་ད་ང་རང་ཤེས་སོང་ར། ཨ་ནི་ག་རེ་ཟ། ནེ་གེ་ཊིབ་ལ་ཡ་བྱེད་ས་ན་མི་འདོད། ནེ་གེ་ཊི་བི་ཊི་ལ་ཡ་ཅིག་བྱེད་ས་ན་མི་འདོད། ཨ་ནི་དངོས་གནས་ཁོ་ར་སོ་སོ་ལ་འདི་ལེགས་འདུག་ད་ག་ལེ་རེད། ཨེ་ཕེག་ལེགས་ར། ཨེ་ཕེག་ཡོད་ཤུགས་ཆེན་པོ་ཅིག་ཡོད་སོ་སོ་མི་ཚེ་ནང་ལ། འོན་ཏེ་གི་ད་ད་ལྟ་བར་དུ་ང་ལ་ཨེ་འདྲ་སླེབས་མྱོང་མེད་ར། ད་ངེད་ཀྱིས་འདི་ནས་ལན་རྒྱག་འགོ་བཙུགས་པ་ནས་ཕྱིན་མི་འདུག་ང་ལ་བེད་ཁོ་ར་འདི་སླེབས་སྐ་ལོ་ར། ད་ལབ་ན་ད་སྡུག་ཅག་རོ་དམིགས་བསལ་བྱུང་གོ་མ་རེད། ད་སུ་ཡང་སླེབས་པ་ར་མེན། ལབ་ལ་ཕྱིར་མ་ཤི། ད་མེན་འདི་རོ། ད་ང་ཚོ་མི་ཚེ་འདི་ཚང་མ་འདི་ནང་ལ་ཡོད་ར་མ་རེད། ཀླད་པ་ནང་ཡོད་ར། ཀླད་པ་ནང་ཡོད་ར་མི་འདི་ལ་ཡོད། ད་བསམ་བློ་བཏང་ན་ར་ལ་ཡོད་ར། ཨ་ནི་བསམ་བློ་བེད་ཁོ་ར་ཧེ་ཊར་རང་ཆེད་དུ་མི་འདུག་ཤེཊ། ཧེ་ཊར་རང་ཆེད་དུ་སོ་སོ་གི་འདི་སྤྲད་བྱེད་བྱེད་ན་སི་པེ་སི་སྤྲད། བེ་བི་ཏིས་ཡར་འགྲོ་གི་ཀུ་ཅི། ཨ་ནི་འདི་ག་རེ་ཟ། ཧེ་ཊར་རང་ཆེད་དུ་ཁྱོད་ཚོ་གི་འདི་སྤྲད་བྱེད་བྱེད་ན་འདི་ཡག་པོ་མི་འདུག་ར། ཁ་ལོ་ཀླད་པ་འདི་འདི་ཆགས་ཡོད་ར། ཀླད་པ་སྟོང་པ། ཀླད་པ་སྟོང་པ་འདི་ནང་ལ་མི་འདུག་ཁྱོད་རང་ཚོ་ཧེ་ཊར་རང་བསམ་བློ་བཏང་འདོད་ན་མི་འདུག་ཨ་ནི་འོ་ནོ་ར་བསམ་བློ་བཏང་ད་འདྲ་མ་འདྲ་ཆགས། ཨ་ནི་ཁ་ལོ་ད་མའིན་ཌི་ཀེ་རེ་ཤི་ཆགས་ར། འདི་བྱས་ཡོད་ཆོག་ཁ་ལོ་ཡ་རེད། ཨ་ནི་ངས་འོན་ཏེ་གི་ཀོན་སི་ཀུ་ཝེན་སི་དེ་ཁྱོད་ཚོ་མཐོང་ཡོད་ཀྱི་རེད་ཡ། རི་ཛལ་ཊི་དེ་མཐོང་གི་འདུག་འོན་ཏེ་རེད་ད། འོ་འདི་གི་ནེ་གེ་ཊིབ་ལ་ཡ་བྱེད་མི་འདུག་ཨ་ནི་བསམ་བློ་འདྲ་མི་འདྲ་བཏང་ཡ་མི་འདུག་ར། ག་ཅི་ལ་ན་ཁོ་ཚོ་གདོང་པ་མཐོང་ཡ་མ་ར་ག་རེ་དགོས་ཚེ་ལས་འདི་ངས་ལས་སེམས་ཙམ་ཡིན་པ་ཡིན་ན་ད་འོ་འདི་རེད་ད། ཨ་ནི་གཅིག་ད་ཡ་གཅིག་ད་འདི་རེད་ད། ང་ཡ་ད་རྒྱུན་རིང་པོ་ཞུ་འགྲོ་ཟེར་ང་ཁ་འདོན་བྱེད་མེད་ར། ཁ་འདོན་བྱེད་མེད། ཨ་ནི་ང་རང་གི་ག་ལབ་རེད་ད། ག་ལབ་རེད་ད། ལྷ་མཉམ་དུ་ལབ་རེད་ད། ལྷ་མཉམ་དུ་རྦད་ཁོ་ར་ཁ་བྲལ་གི་འགྲོ་ཆགས་སོང་། ཨ་ནི་ཁ་བྲལ་དུས་ཨ་ནི་ཁ་བྲལ་ན་གདོང་འདྲེ་མ་གཏོགས་མཐོང་མ་རོ། ལྷ་དེ་རྦད་ཁོ་ཁ་བྲལ་ཁ་འདོན་བྱེད་མ་བྱེད་འོ་དེ་བྱེད་རོ། ཨ་ནི་རྦད་ཁོ་ར་སེམས་པ་ནང་ད་གདོང་འདྲེ་མ་གཏོགས་ལུས་རེད། ཡག་ད་ལིང་མི་འདུག་དེ་འདྲ་སོང་ཙང་ཨེ་འདྲ་རུ་རེད་ད། ད་འོ་དེ་ལ་ཡིན་པ་ཁྱོད་ཚོ་ལ་འོ་དེ་ལབ་པ་དྲན་སོང་། ཨབ་ཌེ་ཊི་ཆུང་ཆུང་བྱེད་དྲན་སོང་། ད་ཁོ་ཡ་རབས་ཀྱི་ག་རེ་བྱས་ན་པོ་ཟི་ཊིབ་པོ་ཟི་ཊི་བི་ཊི་ཨ་ནི་ཧེ་པི་ཕེ་མི་ལི་ཀོན་ཊེན་ཊི་མ་གཏོགས་མི་འདུག་རྦད་ཁོ་ར་སྡུག་ཅག་རུ་ལན་མེད། ཨ་ནི་དངོས་གནས་ཁོ་ར་ཁྱོད་ཚོ་ཚང་མ་ཡི་ཀོན་སརན་ཆགས་ཡོད་ཀྱི་རེད་ཡ། ཁོ་ཡ་རབས་ག་འདྲ་རུ་ཆགས་ཡོད་ན་ནི་ཁོ་ཡ་རབས་སྔོན་མ་ཨེ་འདྲ་མེད། དགོངས་དག་ལན་ཁོ་བྱུང་ནས་ཁོ་ར་ང་རང་ཡར་རྒྱས་དང་ཐབས་ཤེས་བྱེད་མི་ཚང་མ་ཡར་རྒྱས་འགྲོ་ཡས་ཀྱི་ག་ལབ་རེད་ད། འབད་བརྩོན་བྱེད་དགོས་མ་རེད། བྱེད་དགོས་བྱེད་ཀྱི་ད་ང་རང་གི་ནོར་འཁྲུལ་ཆེ་རེད་ད། ང་རང་གི་ནོར་འཁྲུལ་ག་ཆེ་རེད། ཆོ་མེད་ཀྱི་སྐད་ཆ་མང་པོ་བཤད་ཡོད་རེད་རོ། ཨ་ནི་དེ་ཚང་མ་ལ་དགོངས་དག་ལན་ཡིན། ཨ་ནི་མི་ནོར་འཁྲུལ་མི་ཡིས་བྱེད་རོ། འོ་འདི་ལན་ཡིན། ནོར་འཁྲུལ་མི་ཡིས་བྱེད་རེད། ང་མི་ཞིག་རོ། རྦད་ཁོ་ར་སངས་རྒྱས་འགྲོ་མ་རེད་རོ། ཨ་ནི་རྦད་ཁོ་ར་དཀའ་བ་ཞེ་ན་ཚོ་ཅི་ཡ་ཚ་ཡོད། ཨ་ནི་ཉམས་མྱོང་ཡག་པོ་ཡོད་ས་གི་ཉམས་ལེན་རྦད་ཁོ་ར་ཕིལ་ག་ལ་བྱེད་མ་ཐུབ་མཁན་ཅིག་རེད་རོ། གང་ཟག་ཨེ་འདྲ་འགྲོ་ཅི་རེད། ད་མང་པོ་ངོ་ནས་འོ་ད་འདི་གར་སོ་ནོར་འཁྲུལ་འདི་འདྲའི་སྦྱང་ཡས་ཀྱི་ཐབས་ཤེས་བྱས་ཡོད། ད་ནོར་འཁྲུལ་ཉུང་དུ་ཉུང་དུ་བཏང་ཡས་ཐབས་ཤེས། ཨ་ནི་དམིགས་བསལ་གྱི་ད་བརྙན་ཐུང་བཟོས་དུས་ཡོད། ཨ་ནི་ང་ད་རྦད་ཁོ་ར་ཡུ་ཊུབ་འདི་རྦད་ཁོ་ར་ཨེགས་ཊི་རིམ་ལེ་ཝེལ་ཁྱེར་འགྲོ་ཡོད་ཅོ། རི་ཡལ་རེད་ལ་མི་འདོད། Be real, be you ལས་ཅོ། འོ་ནི་ཀོན་སེབ་འདི་ངས་ཀླད་པ་ནང་བཞག་བྱས། ཨ་ནི་འདི་ཁྱེར་འགྲོ་ག་བྱས་རེད། ཨ་ནི་འདི་ནས་ཚར་གཅིག་བཟོས་ཚར་རྗེས་ལ་ལྟད་མོ་ཚར་གཅིག་བཟོས་ཚར་རྗེས་ལ་ཧེ་ཊར་གྱི་རི་པ་ལའི་ལུས་ད་ཚར་གཅིག་བཟོས་ཚར་རྗེས་ལ་འདིའི་རྗེས་ལ་ཡང་བྱེད་རྒྱུ་སྙིང་རྗེ་ཁ་ཤས་ཀྱིས་ཡག་ག་བྲིས་མཁན་འདི་ཚོ་ར། ཡག་ག་བྲིས་མཁན་འདི་ཚོ་ལ་ཏིས་ཅིག་ད་ང་ལ་ཨེ་འདྲས་མ་བྱས་ན་ཡག་པོ་ཡོད་རེད་ལབ་རྒྱུ་འདི་ཚོ་ཡི་སྡུག་ཅག་མཐོང་ཡ་ཅོ། རྦད་ཁོ་ར་ཀླད་པ་ནང་ད་བཙོག་པ་ཁེངས་ནས་མི་འདྲ། འོ་འདི་གི་མི་འདྲ་ལ་ང་རྦད་ཁོ་ར་ཀྱོག་ཀྱོག་ཁྱེར་འགྲོ་ཡོད་ཅོ། ང་རྦད་ཁོ་ར་ཀྱོག་ཟེར། ངས་ཁྱོད་ལ་རྒྱུ་མཚན་གཅིག་བཤད་ཡོད་ར། ང་ཁ་འདོན་མ་བྱེད། ལྷ་མཉམ་དུ་འདུག་ཁ་བྲལ་འགྲོ་དུས་མི་འདོད། ཨ་ནི་ལྟད་མོ་ཡུ་ཊུབ་ནང་ལྟད་མོ་འདྲ་མི་འདྲ་ལྟ་ག་ལ་འོ་ད་ཆོ་མེད་ཀྱི་མང་པོ་ལྟ་གོ་ར། ཨ་ནི་ངས་ཀྱི་ལྷ་མཉམ་དུ་ཀ་ནེག་ཤན་དུ་བརླག་ཨ་ནི་གདོང་འདྲེ་འདྲེ་ལིག་ར། ལྷ་མཉམ་དུ་ཀ་ནེག་ཤན་ལེན་ན་འདྲེ་ལིག་ར། འདྲེ་ཀླད་པ་ནང་འཛུལ། ཨ་ནི་སྙིང་རྗེ་མཆན་ནང་ལ་སྙིང་རྗེ་ཁ་ཤས་ཡག་པོ་འདུག་འདུག་ར། བསླབ་བྱ་རྒྱག་མཁན་འདི་ཚོར་ངས་སྡུག་གི་འདུག་བེ་ཤི། Oh my God དགོངས་དག་ལ་ཚང་མ་ལ་ཡོད་ང་གུས་པ་ཡོད་ད། ཨ་ནི་བུ་ཡ་རབས་ཡར་རྒྱས་འགྲོ་ཐབས་བྱས། ཁྱོད་ཚོ་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད། ཚང་མ་ལ་བརྩེ་བ་ཡོད། དངོས་གནས་ཁོ་རང་ངས་ཀྱི་ཨོ་ཌི་ཡེན་སི་དཔེ་ལོ་ཡལ་ཡོད་རེད། ང་ཧ་གོ་ཡོད་རེད། གཞན་དང་མ་འདྲ་བ། ཨ་ནི་ང་ལ་རྒྱབ་སྐྱོར་ཡོད་ཡག་པོ་གནང་གི་འདུག་ཁྱོད་ཚོ་ང་ཌི་ཛརབ་གོ་བྱུང་མ་འདི་གམ་ཡོད། སི་ཊིལ་ཁྱོད་ཚོ་གི་ད་སོ་སོ་ག་ལ་བར་ད། སི་ཊིལ་ཁྱོད་ཚོ་གི་ང་ལ་ད་སྤུན་ཀྱག་རུ་འདི་འདུག་བརྩེ་བ་སྤྲད་དགོས་མ་རེད། ཨ་ནི་ཡ་འདི་ལ་འོང་དྲན་སོང་འདི། ཨ་ནི་ང་ལ་བསླབ་བྱ་རྒྱག་མཁན་མང་པོ་སླེབས་སོང་འདི་ཟུར་ལ་མི་འདུག་ཁོང་ཚོ་ལ་ངེད་ཀྱི་ད་ཆོ་མེད་ཀྱི་ཡང་། ཧ་མ་སི་ད་འདི་ནེ་གེ་ཊིབ་ཨེ་ནར་ཇི་ཤུགས་ཆེ་དྲགས་རེད། ཨི་གོ་དང་ཚང་མ་སླེབས་ཀྱི་འདུག་ཨི་གོ་དང་ག་མན་འདི་ཚོ་ཡ། ག་མན་ལེ་རུ་ད། འདི་ཚོ་ཨེ་ཊི་ཊུཌ་ལ་ག་རེ་ག་ལེ་རེད། ཨེ་རོ་གན་སི་ལེ་ར། ཨེ་རོ་གན་སི་ཚང་མ་ལེ་ར། ཤུགས་ཆེ་དྲགས་ནས་མི་འདུག་ཨ་ནི་འདི་ཆ་ཡ་ཅོ། ག་ལེ་རེད། ཨེ་རོ་གན་སི་ཤུགས་ཆེ་དྲགས་ནས་མི་འདུག་འདི་ཆ་ཡ་ཅོ། ག་ལེ་རེད། ཨེ་རོ་གན་སི་རྦད་ཤུགས་ཆེ་དྲགས་ནས་ཁོ་ཚོ་སྐད་ཆ་མ་ཉན་སྙིང་རྗེ། ཁོ་ཚོ་ལ་རྦད་ཁོ་ར་ཡ་མེད་འགྲོ་བཏང་། ཁོ་ཚོ་ལ་ངེད་ཀྱི་ཨེ་འདྲ་མ་རེད་ཨེ་འདྲ་རེད་ད་ག་རང་རེད་ལབ་ཅོ། འོ་འདི་ཆ་ཡོད་ད། ངེད་ཀྱི་ནོར་འཁྲུལ་ཡོད་མང་པོ་བྱས་ཡོད་ད། ང་ཨེག་སེབ་བྱས་ཡོད་ད། ཚང་མ་ལ་ཨི་ཝན་ངས་ཡུ་ཊུབ་ནང་ལ་མཆན་ནང་ལ་སྐྱོན་ཡོད་འདུག་ར། ལྟད་མོ་ནང་ལ་བ་ལ་བྲིས་མཁན་བསླབ་བྱ་རྒྱག་མཁན་འདི་ཚོ་ལ་ངེད་ཀྱི་སྡུག་ཅག་ལབ་ཤེས་ཡོད་རེད་མ་རེད། འདི་ཚང་མ་ང་ཅིག་ངེད་ཀྱི་ནོར་འཁྲུལ་ཨེག་སེབ་བྱེད་ཀྱི་ཡོད། ང་ལ་གདོང་འདྲེ་འཛུལ་ཤར་ལན་རོ། ཨ་ནི་བུ་ཡ་རབས་ཀྱི་དངོས་གནས་སེམས་པ་གཏིང་ནས་དགོངས་དག་ལན་ཚང་མ་ལ། ཨ་ནི་ཡ་ད་སྐད་ཆ་ཚང་མ་ཤེར་བྱས་ཡོད་ར། ཁྱོད་ཚོ་ལ་ད་ང་ག་རེ་ཡིན་པ་དེ་ཤེར་བྱས་ཡོད། ཨ་ནི་ཨེག་སེབ་བྱས་ཡོད་ར། གདོང་འདྲེ་འཛུལ་གི་ད་ཚང་མ་མཚམས་མཚམས་སོ་སོ་ཨེག་སེབ་བྱེད་ཐུབ་བྱུང་ར། འོ་དེ་གས་ད་ད་རེས་ནས་བཟུང་པོ་ཟི་ཊིབ་ཨེ་ནར་ཇི་ལ་པོ་ཟི་ཊིབ་ནེ་གེ་ཊིབ་ཨེ་ནར་ཇི་ཡོད་དགོས་མ་རེད་ལོ། ཚང་མ་ལ་ད་ག་རང་ཡིན། ཨ་ནི་ང་རང་དེ་དུས་དེ་སླེབས་ཡོད་ས་ཆ་ཁྱོད་ཚོ་མཐོང་འདུག་ཡ། ཨ་ནི་ལྟད་མོ་མ་བླུག་ལ་ཟེར་ཁ་ཤས་ཀྱི་སྙིང་རྗེ་ཡང་བླུག་མེད་ད། མིང་ས་ཆ་མིང་མ་ལབ་ལ་ཟེར། ཨོ་ཁེ་ལབ་མེད། ཁྱད་པར་མི་འདུག་ཡ། ང་ལ་ག་རེ་དགོས་ཟེར་བའི་དེ་གནོད་སྐྱེལ་རུ་མི་འདུག་ར། ཨ་ནི་ཡ་ཨ་ནི་ས་ཆ་དེ་སླེབས་ཡོད་ཁྱོད་ཚོ་ཧ་གོ་མི་འདུག་ཡ། ཨ་ནི་ཚང་མ་ལ་ཁ་ལོར་ད་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཀོན་ཊེན་ཊི་ཡག་པོ་ཡག་པོ་ཁྱེར་སླེབས་ཐབས་བྱེད་ལོ། ཚང་མ་བཱའི་བཱའི། ཚེ་རིང་།